ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་ལ་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གི་བརྙན་འཕྲིན་ལས་རིམ་དེ་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། དེ་རིང་བོད་རྒྱལ་ལོ་2144 ས་ག་ཟླ་བའི་གི་ཚེས་2དང་། ཕྱི་ལོ་2017གྱི་ཟླ་བ་5པའི་ཚེས་27། རེས་གཟའ་སྤེན་པའི་གི་བརྙན་འཕྲིན་ལས་རིམ་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩ་ཆེ་བའི་འགྲོ་བ་མིའི་གི་མི་ཚེ་དང་། ལྷག་དོན་དུ་ངོ་མཚར་ཅན་གྱི་ཀླད་པ་དེ་གཞན་ལ་གནོད་འཚེ་ལས་ལ་བེད་སྤྱོད་ལོག་པ་གཏང་རྒྱུ་མེད་པའི་སྐོར་རྒྱལ་ས་ལྡི་ལིར་བཀའ་གནང་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་ཝ་ཤིང་ཏོན་ནང་དུ་རྒྱ་ནག་གིས་བོད་ནང་དུ་བོད་ཀྱི་ནང་ཆོས་དེ་རྩ་མེད་བཟོ་རྒྱུའི་སྲིད་བྱུས་ལ་ལམ་ལྷོང་བྱུང་མེད་པའི་སྐོར་གསུངས་ཡོད་པ་དང་། བོད་ནང་དུ་ས་ག་ཟླ་བ་དང་བསྟུན་ནས་སྲོག་བླུ་ཚེ་ཐར་གྱི་ལས་དོན་སྤེལ་གྱི་ཡོད་པ་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུ་ཡ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་26ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་ཅིང་། ཁོང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དུ་ཕྱི་ཚེས་24དང་25ཉིན་མཛད་རིམ་ནང་དུ་བཀའ་སློབ་རིམ་པ་གནང་ཡོད་ཅིང་། ལྷག་དོན་དུ་ཕྱི་ཚེས་25ཉིན་རེས་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གསར་འགོད་པ་ཨ་རུན་ཤོ་རེ་གིས་བརྩམས་གནང་བའི་སྐྱེས་བུ་དམ་པ་གཉིས་ཅེས་པའི་ཕྱག་དེབ་ཀྱི་དབུ་འབྱེད་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩ་ཆེ་བའི་མི་ཚེ་དང་ཐུན་མོང་མ་ཡིན་པའི་ཀླད་པ་དེ་གཞན་ལ་ཕན་པའི་ལས་ལ་བེད་སྤྱོད་གཏོང་དགོས་ཀྱི་ཡོད་པ་ལས། གཏོར་བཤིག་དང་གནོད་འཚེ་བཟོ་ཆེད་དུ་བེད་སྤྱོད་གཏོང་རྒྱུ་མེད་པའི་སྐོར་བཀའ་ནན་པོ་གནང་འདུག་དེ་བཞིན་དུ་ཕྱི་ཚེས་24ཉིན་རྒྱ་གར་གྱི་Indian Express་ཅེས་པའི་གསར་འགོད་བརྒྱུད་ལམ་གྱི་གདན་ཞུའི་མཛད་སྒོའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོས་ཡང་སྲིད་ཕེབས་དགོས་པ་བྱུང་བ་ཡིན་ན། རང་དབང་ལྡན་པའི་རྒྱལ་ཁབ་ཞིག་ནང་དུ་ཕེབས་རྒྱུ་ཡིན་པ་དང་། ཆབ་སྲིད་ཀྱི་བྱེད་སྒོ་ནང་དུ་ཡ་རབས་བཟང་སྤྱོད་ཀྱི་ཤུགས་རྐྱེན་སླེབས་པ་བཟོ་རྒྱུ་དེ་ནི་ཆོས་ཕྱོགས་ཀྱི་ཐོག་ནས་ལས་འགན་སྒྲུབ་དགོས་ཀྱི་ཡོད་པའི་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག་རྒྱ་གར་གྱི་གསར་འགོད་པ་ཨ་རུན་ཤོ་རེ་གི་ཕྱག་དེབ་སྐྱེས་བུ་དམ་པ་གཉིས་ཅེས་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་ཡོད་པའི་སྐོར་ལ་ང་ཚོའི་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ས་གནས་ནས་བཏང་བ་དེ་གཟིགས་རོགས་གནང་། རྒྱ་གར་གྱི་བློན་ཆེན་ཟུར་པ་སྐུ་ཞབས་ཨ་རུན་ཤོ་རེ་ལགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ལོ་2017ཟླ་བ་5པའི་ཚེས་25རེས་གཟའ་ཕུར་བུའི་ཉིན་རྒྱབ་ཕྱག་ཚོད་དང་པོ་དང་ཕྱེད་ཀའི་ཐོག་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་IICཞེས་རྒྱ་གར་རྒྱལ་སྤྱིའི་ཚོགས་ཁང་དུ་སྐུ་ཞབས་ཨ་རུན་ཤོ་རེ་ལགས་ཀྱིས་རྩོམ་སྒྲིག་གནང་བའི་ཕྱག་དེབ་Two Saintsཞེས་བོད་སྐད་དུ་སྐྱེས་བུ་དམ་པ་གཉིས་ཞེས་པ་འདི་སྐུ་ཞབས་ཨ་རུན་ཤོ་རེ་ལགས་ཀྱིས་ཁོང་གི་བུ་ཨ་དེ་ཏེ་ཤོ་རེ་ལགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དབུ་འབྱེད་གནང་སོང་། མཛད་རིམ་ཐོག་མར་སྐུ་ཞབས་ཨ་རུན་ཤོ་རེ་ལགས་ནས་ངོ་སྤྲོད་ཀྱི་གསུང་བཤད་གནང་གྲུབ་པའི་རྗེས་ལ། ད་རེས་མཛད་སྒོ་འདིའི་ཐོག་ལ་གསུང་བཤད་གནང་མཁན་མི་སྣ་ཁག་ཅིག་གདན་ཞུ་གནང་བ་དེའི་ནང་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ཆེན་མོ་Supreme Courtཁྲིམས་རྩོད་ཟུར་པ་སྐུ་ཞབས་ནཱ་རེ་མཱན་དང་། ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཤམ་ཤ་རན་དང་། སྨན་པ་ཨ་བི་ནཱཤ་བཅས་ནས་གཏམ་བཤད་ཀྱི་ལས་རིམ་གྲུབ་མཚམས། ད་རེས་ཀྱི་སྐུ་མགྲོན་གཙོ་བོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཁྱོན་མི་གྲངས་500བརྒལ་བ་ཞིག་ལ་བཀའ་སློབ་སྩལ་དོན་ལ། This tattoo will create more pain, more suffering to others. ངོས་རང་བཙན་བྱོལ་དུ་འབྱོར་ནས་མི་ལོ་ཧྲིལ་པོ་58ཕྱིན་པ་འདས་པའི་ནང་ངོས་རང་དང་ལྷན་དུ་རྒྱ་གར་གྱི་གྲོགས་པོ་མང་པོ་ཞིག་ཆགས་ཡོད་པ། ད་རེས་ངས་གྲོགས་པོ་རྙིང་པ་མང་པོ་ཞིག་གི་ཞལ་རས་མཇལ་རྒྱུ་འདུག་པ་ཧ་ཅང་དགའ་པོ་བྱུང་། ང་ཚོའི་མི་ཚེ་ཟེར་བ་འདི་དོན་དང་ལྡན་པ་ཞིག་དགོས་པ་དང་། མི་ཚེ་འདི་ནང་མི་དགའ་བའི་བྱ་བ་ཤ་སྟག་བྱས་པ་ཡིན་ན། མི་ཚེ་འདི་སྙིང་པོ་རྩ་བ་ནས་མེད་པ་དང་། མིའི་རྣམ་དཔྱོད་ཟེར་བ་འདི་གཞན་དང་མ་འདྲ་བ་ཞིག་ཡོད་པ་དང་། དེ་བཞིན་ཚུལ་བཞིན་མཐུན་པའི་ཐོག་ནས་ལམ་དུ་འགྲོ་དགོས་པ་དང་། སྐབས་རེ་མིའི་རྣམ་དཔྱོད་འདིས་རྐྱེན་པས་དཀའ་ངལ་མང་པོ་ཞིག་བཟོས་པ་ཡོང་གི་ཡོད་པར་སོང་ཙང་། ངེས་པར་དུ་དགོངས་པ་བཞེས་དགོས་པའི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། This must be used for constructive way. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་རབས་ཀྱི་ཤེས་བྱ་བཟང་པོ་ཞིག་ཡོད་པ་དེ་ལ་གཟིགས་པའི་སྐབས་སུ། ངོས་རང་ཕྱི་དངོས་པོའི་ཐོག་ནས་བོད་མི་ཞིག་ཡིན་པ་ལས། འདས་པའི་ལོ་ངོ་སྟོང་ཕྲག་ལ་ཕྱིན་པའི་རྒྱ་གར་གྱི་ཤེས་བྱ་བཟང་པོ་འདིས་མིའི་སེམས་ཀྱི་རིན་ཐང་འདིའི་ཐོག་ལ་གཏིང་ཟབ་པོ་ཞིག་ཡོད་པ་དེ་དག་ང་ཚོ་བོད་མི་ཚོས་ཉར་ཚགས་བྱས་ཡོད་པར་སོང་ཙང་། ངས་ད་རེས་རྒྱ་གར་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་ཡ་ཞིག་ལ། ཁྱེད་རང་ཚོས་གནའ་རབས་ཀྱི་ཤེས་བྱ་བཟང་པོ་ཞིག་ཡོད་པ་དེ་དག་བསྐྱར་ཞིབ་གནང་པ་ཡིན་ན། འདིའི་ཐོག་ནས་འཛམ་གླིང་སྤྱི་ལ་ཡང་ཞབས་འདེགས་ཞུ་ཐུབ་པ་ཞིག་དང་། རྩ་བའི་ང་ཚོས་ཁ་རྒྱུན་དུ་འཛམ་གླིང་ཞི་བདེ་དགོས་ཞེས་གསུང་གི་ཡོད་པ་རེད་དེ། ཐོག་མར་ཁྱེད་རང་ཚོས་རང་ཉིད་སེམས་ཀྱི་ནང་གི་ཀུན་སྤྱོད་འདི་བཟང་པོ་ཞིག་ཏུ་འགྱུར་ཐབས་བྱེད་དགོས་པ་དང་། དེ་ནས་རིམ་བཞིན་སྤྱི་ལ་ཡང་ཞབས་འདེགས་ཞུ་ཐུབ་པ་ཞིག་ཡོད་པའི་སྐོར་༸གོང་ས་མཆོག་གིས། One of my commitments is trying to revival of Ancient your knowledge. རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་24ཉིན་བོད་ནང་རྒྱ་ནག་གིས་ནང་ཆོས་རྩ་མེད་བཟོ་རྒྱུའི་འབད་བརྩོན་བྱས་ཡོད་ཀྱང་། བོད་ཕྱི་ནང་གཉིས་ཀའི་བོད་མི་རྣམས་ཀྱིས་གདོང་ལེན་བྱས་ནས་ཉམས་ཆག་བཟོ་ཐུབ་མེད་པའི་སྐོར་རྒྱལ་ས་ཝ་ཤིང་ཏོན་ནང་དུ་བཀའ་གནང་འདུག། ཨ་མི་རི་ཀའི་The Heritage་ཐེབས་རྩ་ཁང་གི་གདན་ཞུ་ཐོག་བོད་ཀྱི་གནད་དོན་ཐོག་གཏམ་བཤད་གནང་བའི་སྐབས་ལ་སྲིད་སྐྱོང་མཆོག་གིས་རྒྱ་ནག་གིས་བོད་བཙན་བཟུང་བྱེད་རྒྱུ་གི་དམིགས་ཡུལ་གཙོ་བོ་དེ་ནི་བོད་ཀྱི་ནང་ཆོས་དང་རིག་གཞུང་དེ་བསྲེ་སླད་བཏང་ནས་རིམ་པས་བོད་རྒྱ་ཡུལ་དུ་བསྒྱུར་རྒྱུ་གི་དམིགས་ཡུལ་འཛིན་ཡོད་ཀྱང་། རིམ་པས་བཙན་བྱོལ་ནང་ནས་ནང་ཆོས་ཀྱི་ཡོན་ཏན་ཡོད་པའི་དགེ་འདུན་པ་དང་བཙུན་མ་ཁྲི་གསུམ་ལྷག་བོད་ནང་དུ་རིམ་པས་འགྲོ་ནས་བོད་ནང་གི་ཆོས་དང་རིག་གཞུང་ཉམས་གསོའི་ལས་དོན་སྒྲུབ་ཐུབ་ཡོད་པའི་སྐོར་གསུངས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱལ་ས་ཝ་ཤིང་ཏོན་ནང་ཁུལ་དུ་ཉིན་གསུམ་གྱི་མཛད་རིམ་ཕྱོགས་བསྡུས་གནང་བ་ཞིག་ང་ཚོའི་གི་གསར་འགོད་པ་དབྱངས་སྒྲོན་ལགས་ཀྱིས་ངོ་སྤྲོད་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་སའི་ཁུལ་དུ་ཆིབས་བསྒྱུར་དང་སྟབས་བསྟུན་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ནས་ཕེབས་བསུའི་སྣེ་ལེན་ཞུས་གནང་སོང་། And we had some close to 1,000 people that attended. དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྤྱི་ཟླ་5པའི་ཚེས་22ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཕེབས་འབྱོར་གྱིས་ཕྱི་ཚེས་23ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་རིང་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་གཞུང་འབྲེལ་ལས་དོན་ཆེད་འཚམས་གཟིགས་གནང་ཡོད་པ་ལྟར། ཕྱི་ཚེས་23དགོང་དྲོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཆེ་བསྟོད་ཀྱི་དགའ་བསུའི་སྣེ་ལེན་ཞིག་གནང་ཡོད་པ་དེའི་ཐོག་ཕྱི་ནང་གི་གལ་ཆེའི་སྐུ་མགྲོན་མང་པོ་ཞིག་ཕེབས་གནང་འདུག། སྐབས་དེར་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་དེར་བཅར་བའི་སྐུ་མགྲོན་རྣམ་པ་ཚོར་འཚམས་འདྲི་དང་སྦྲགས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་སྐོར་གཏམ་བཤད་སྤེལ་གནང་སོང་། We stand with the Tibetan people. དེ་ནས་ཁོང་གིས་ང་ཚོའི་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་ཡ་ལ། That we stand with His Holiness the Dalai Lama. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེ་དང་མི་མང་ལ་བདེ་སྐྱིད་བསྐྲུན་མཁན་ཞིག་ཡིན་པ་ང་ཚོས་ཡིད་ཆེས་དང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་མང་པོས་དེར་རྒྱབ་སྐྱོར་གནང་བཞིན་ཡོད་པ་རེད་ཅེས་དང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཆེ་བསྟོད་ཀྱི་ཕེབས་བསུའི་སྣེ་ལེན་དེའི་ཐོག་ཨ་རིའི་གཞུང་འབྲེལ་གྱི་གནད་ཡོད་མི་སྣ་མང་པོ་ཞིག་བཅར་ཐུབ་པ་སོགས་ཀྱི་སྐོར་ང་ཚོའི་རླུང་འཕྲིན་ཁང་དུ་གསལ་སྟོན་གནང་བྱུང་། སྣེ་ལེན་དེའི་སྐབས་ལ་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་གི་དེ་ད་གྲོས་ཚོགས་འཐུས་མི་སྐུ་ཞབས་མེག་གྷ་ཝན་རེད། ད་ག་ནང་བཞིན་དེ་སྔ་ཕོ་བྲང་དཀར་པོའི་ནང་ཕྱག་ལས་གནང་མྱོང་མཁན་སྐུ་ཞབས་མའིག་གྷི་རིན། ད་ག་ནང་བཞིན་ཉེ་བའི་ཆར་ལ་ཨ་མི་རི་ཀའི་ཇི་ནི་ཝ་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་ཁོ་རང་ཚོ་ཚང་མས་ཀྱི་བཀའ་མོལ་གསུང་ཡ་ལ་ཕྱོགས་གཅིག་ནས་བོད་ཀྱི་གནད་དོན་ཐོག་ལ་ཁོ་རང་ཚོ་ཐུགས་ཁུར་ག་འདྲ་བཞེས་ཀྱི་ཡོད་པ་དང་ཐུགས་སྣང་ཡོད་པ་འདིའི་སྐོར་ཞུས་པ་ཆབས་ཅིག་ལ་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་ཡོད་པ་དང་ད་ལྟའི་ང་ཚོའི་ཅིག་འོས་འདེམས་བྱུང་བའི་སྲིད་སྐྱོང་མཆོག་གི་ཕྱག་ལས་ལ་ཅིག་རྒྱབ་སྐྱོར་ཡོད་པ། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་ཅིག་ལས་ཀ་བྱེད་སྟངས་ཐོག་ལ་ཁོང་ཚོ་རྒྱབ་སྐྱོར་ཡོད་པ་འདི་སོགས་ཅིག་གསུངས་གནང་སོང་། དེ་མིན་ཕྱི་ཚེས་24ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་རྟེན་གཞི་བྱས་པའི་སྲོལ་རྒྱུན་ཐེབས་རྩ་ཁང་དུ་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དང་བོད་མིའི་འཐབ་རྩོད་དེ་དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་དགོས་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་ཡོད་པའི་ནང་། གཙོ་བོ་བོད་ནང་བོད་མི་ཚོས་སྐུ་ལུས་མེར་སྲེག་གི་ཐོག་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་གནས་སྟངས་སོགས་ཀྱི་ཐོག་གསལ་བཤད་ནན་པོ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་24དགོང་དྲོ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བོད་མི་ཚོས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཆེ་བསྟོད་ཀྱི་སྣེ་ལེན་ཞིག་གནང་སོང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེར་འདུས་པའི་མི་མང་ཚོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་མཇལ་འཕྲད་གནང་དགོས་པ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པའི་སྐོར་གསུངས་སོང་། དངོས་ཡོད་གནས་སྟངས་ག་རེ་རེད་ཟེར་ན། ཨ་ནི་ཁོ་དེ་སྔ་སྲིད་འཛིན་མཇལ་འཕྲད་བྱུང་ཡོད་རེད་ལ། ད་ལོའི་སྲིད་འཛིན་རེད། མ་འོངས་པ་སྲིད་འཛིན་མཇལ་འཕྲད་ཡོང་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ན་ཨ་རི་གིས་ག་རེ་གནང་བ་དེ་ཨ་རི་སྲིད་འཛིན་ག་རེ་གསུངས་པ་དེ་འཛམ་གླིང་ཡོངས་ལ་ཁྱབ་དགོས་རེད། ད་འཛམ་གླིང་ཡོངས་ལ་འདི་གི་ནུས་པ་ཅིག་ཐོན་དགོས་རེད། འདི་གི་ཁྱད་པར་ཆེན་པོ་ཅིག་འགྲོ་དགོས་རེད། དེ་ཡིན་དུས་ད་འདི་གལ་ཆེན་པོ་ཞེ་དྲག་རེད། མཛད་སྒོ་མཇུག་སྒྲིལ་གནང་རྗེས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་ད་རེས་ཀྱི་ལས་རིམ་ག་འདྲ་བྱུང་མིན་སྐོར་ང་ཚོར་ངོ་སྤྲོད་གནང་དོན། ངའི་བསམ་པར་ད་རེས་ཡག་པོ་བྱུང་སོང་བསམ་གྱི་འདུག་ད་རེས་རེས་གཟའ་ལྷག་པ་རེད་ལ། ཨ་ནི་ནམ་རྒྱུན་ཡིན་ན་མི་མང་པོ་ལོ་ལས་ཀ་འགྲོ་གི་ཡོད་རེད། དེ་ལས་ཨ་ནི་ད་རེས་ཡིན་ནའི་དེ་ཕེབས་ཐུབ་འདུག་ཨ་ནི་མི་ཧ་ལམ་འདུག་བལྟས་ན་མི་60 70ཕེབས་ཡོད་ས་རེད། ཨ་ནི་འདི་ཨ་ནི་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡིན་ནའི་གི་ཁོང་གིས་གསུང་བཤད་གནང་བ་དང་། ཨ་ནི་འདིའི་རྗེས་ལ་དྲི་བ་དྲིས་ལན་ལྷུག་པོ་གནང་སོང་ལ། ཨ་ནི་མི་མང་ཚོ་ཡིས་དགོངས་འཆར་གནང་ཡ་དང་། ཨ་ནི་སྐྱབས་འཇུག་ཞུ་ཡ་ལ་སོགས་པའི་གི་གོ་སྐབས་ཡག་པོ་བྱུང་སོང་བསམ་གྱི་འདུག། སྤྱིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉིན་གྲངས་གསུམ་རིང་གི་མཛད་འཕྲིན་ཁག་གྲུབ་པའི་རྗེས། སྤྱི་ཟླ་5་པའི་ཚེས་25་ཉིན་རྒྱ་གར་དུ་ཆིབས་ཕེབས་གནང་ཡོད་པ་རེད། ས་གནས་ནས་གནས་ཚུལ་མཁོ་གཏོང་བ་བདེ་སྨོན་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་རུ་ན་ཅལ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གིས་རྒྱ་ནག་ལ་བོད་ཀྱི་གནད་དོན་ཐོག་ཐག་གཅོད་ཡོང་བའི་ཆེད་དུ་གྲོས་མོལ་འགོ་འཛུགས་གནང་དགོས་པའི་སྐོར་ནན་སྐུལ་གནང་བའི་གནས་ཚུལ་བྱུང་འདུག TSGAP་ཅེས་པའི་ཨ་རུ་ན་ཅལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་གི་ཆོ་ཀ་བག་གིས་སྣེ་ཁྲིད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཉེ་སྔོན་རྒྱལ་ས་ལྡི་ལི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བའི་རྗེས་སུ་གསར་འགོད་ཀྱི་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་གིས་བོད་ཀྱི་གནད་དོན་ཐོག་ཐག་གཅོད་ཀྱི་ཆེད་དུ་གཉིས་ཕན་གྱི་གྲོས་མོལ་འགོ་འཛུགས་གནང་ན་དགེ་མཚན་ཡོད་པ་དང་། ལྷག་དོན་དུ་བོད་མིའི་གི་ངོས་ནས་རང་བཙན་གྱི་དགོས་འདུན་མིན་པའི་དོན་དམ་གྱི་རང་སྐྱོང་གི་གནས་བབ་ཀྱི་དགོས་འདུན་བཏོན་པ་དེ་ནི་རྒྱ་བོད་གཉིས་ཀ་ལ་ཁེ་ཕན་ཡོད་པའི་གྲོས་འཆར་དང་དགོས་འདུན་ཞིག་ཡིན་པའི་སྐོར་ལ་ངོ་སྤྲོད་གནང་འདུག། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཉིད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་ནས་བོད་ཀྱི་གནད་དོན་ཐོག་གདུང་སེམས་མཉམ་སྐྱེད་གནང་རྒྱུའི་ཞལ་བཞེས་གནང་ཡོད་པའི་གནས་ཚུལ་བྱུང་འདུག། ཡུ་རོབ་ཀྱི་གྲོས་ཚོགས་ཀྱི་ལས་བྱེད་བདུན་བཞུགས་སྒར་རྡ་རམ་ས་ལར་ཕེབས་ནས་བོད་ཀྱི་གནད་དོན་ཐོག་མུ་མཐུད་ནས་རྒྱབ་སྐྱོར་ཁས་ལེན་གནང་བའི་སྐོར་ལ་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ལམ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ་ཡུ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་གི་ཕྱག་རོགས་ལས་བྱེད་པ། མི་གྲངས་ཕོ་མོ་བདུན་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་ཁྱིམ་སློབ་གྲྭ། ཤེས་རབ་དགའ་ཚལ་སློབ་གླིང་དང་དགོན་སྡེ་ཁག་བཅས་སུ་གཟིགས་ཞིབ་དང་འབྲེལ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནད་ཡོད་མི་སྣ་མང་པོ་ལ་འབྲེལ་གཏུག་གནང་བ་མ་ཟད། ཚུར་ཕེབས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གནམ་ཐང་དུ་མཇལ་ཁ་ཞུས་ཡོད་ཅིང་། ཁོང་ཚོ་ལས་ཕྱག་རོགས་ལས་བྱེད་པ་བཞི་ནས་སྤྱི་ཟླ་5་པའི་ཚེས་པ་25་ཉིན་གྱི་ཕྱི་དྲོར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ། བོད་དོན་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་གི་སྐོར་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་ཅིང་། སྐབས་དེར་སྲས་མོ་སྐུ་ཞབས་གོང་གི་ཝར་ཧྥོ་རམ་མཆོག་ནས་གསུངས་དོན། Would like to promise from all my heart is that we will continue supporting you, helping you. དབུ་མའི་ལམ་ནི་གྲོས་མོལ་དང་ཞི་བདེའི་རྣམ་དཔྱོད་ཀྱི་ཐབས་ལམ་བརྒྱུད་དགོས་པ་ཟིག་འདུག་ཅིང་། ངོས་ཀྱི་མཐོང་སྣང་ལ་ཡུ་རོབ་ཀྱིས་ཕན་ཚུན་བཟོད་སྒོམ་བརླག་འགོ་བརྩམས་བཞིན་པར་སྙམ། དེ་བས་ང་རང་འདིར་ཡོང་སྟེ་བོད་མི་མང་པོར་ཐུག་སྐབས་ངོ་ཚ་བོ་བྱུང་། དེར་བརྟེན་ང་ཚོས་གང་ཐུབ་ཅི་ཐུབ་ཀྱིས་བོད་དོན་ལ་རྒྱབ་རོགས་དང་། བོད་དོན་ཁྱབ་སྤེལ་གནང་རྒྱུ་ཡིན་པ་གི་སྐོར་དམ་བཅའ་གནང་སོང་། གཞན་ཡང་སྲས་མོ་སྐུ་ཞབས་ཧེ་རི་ཡེཊ་ཁི་ལེ་ཊོན་ནས་གསུངས་དོན། That we will take back with us this awareness of responsibility for the environment as well. མོ་རང་བོད་མིའི་སྤྱི་ཚོགས་རྒྱུས་ལོན་བྱུང་བ་སྤྱི་དང་ཁྱད་པར་གཞོན་སྐྱེས་ཚོར་འབྲེལ་བ་བྱས་པ་བརྒྱུད། བོད་མི་གཞོན་སྐྱེས་མང་པོའི་མཁའ་རླུང་འབག་བཙོག་ཤོར་བ་དང་འཐུང་ཆུའི་འབྱུང་ཁུངས་ཀྱི་སྐོར་སོགས་ལ་དོ་སྣང་ཆེན་པོ་ཡོད་པས། ཁོར་ཡུག་གི་གནས་སྟངས་དེ་གྲས་ལ་འགན་འཁུར་ཡོད་པ་དང་། ལྷག་པར་ཕུགས་ཐག་རིང་བོར་འགྲོ་བ་མིའི་ཐོབ་ཐང་དང་རང་བྱུང་ཐོན་ཁུངས་ཀྱི་སྐོར་བཅས་ལ་ཡང་། སྤྱི་ཚོགས་ཀྱི་འགོ་ཁྲིད་ཁག་ནས་སློབ་ཕྲུག་གི་བར་དོ་སྣང་ཡོད་པ་ཐོས་སྐབས། བློ་སྟོབས་སྐྱེ་གཞི་དང་ཁ་མིག་ཡར་ལྟ་བྱ་གཞིར་གྱུར་པ་གི་སྐོར་ངོ་སྤྲོད་གནང་སོང་། གཞན་ཡང་སྐུ་ཞབས་ཧྥ་རན་སིས་ཁོ་ནས་གསུངས་དོན། Tibetans to keep the dream alive and keep the peaceful struggle for their values and for their principles. བོད་མི་ཚོས་རང་གི་དམིགས་ཡུལ་མུ་མཐུད་གསོན་པོར་ཉར་ཐུབ་པ་དང་། བོད་ཀྱི་རྩ་དོན་འཐབ་རྩོད་ཞི་བའི་ལམ་ནས་གནང་བཞིན་པ་དེ། ང་རང་ཙམ་མིན་པར་ནུབ་ཕྱོགས་རྒྱལ་ཁབ་ཀུན་གྱིས་ཁ་མིག་ཡར་ལྟ་གནང་དགོས་སུ་གྱུར་ཡོད་པས། བོད་དོན་འཚེ་བ་མེད་པ་དང་ཞི་བའི་སྒོ་ནས་འཐབ་རྩོད་གནང་བཞིན་པ་དེ། གཞན་ལ་གང་ཐུབ་ཅི་ཐུབ་ཀྱིས་ཁྱབ་སྤེལ་གནང་ཐབས་བྱ་རྒྱུ་དང་། ལྷག་དོན་རྒྱ་ནག་དང་བོད་ཀྱི་བར་ཞི་བའི་སྒོ་ནས་འགྲིག་འཇགས་ཡོང་ཐབས་སུ། སོ་སོ་ལ་ལས་འགན་གང་བབ་ཀྱིས་འབད་བརྩོན་གནང་རྒྱུ་གི་སྐོར་ངོ་སྤྲོད་བྱས་སོང་། དེ་མིན་ཁོང་ཚོའི་འབྲེལ་མཐུད་པ་རིག་འཛིན་ཆོས་སྒྲོན་ནས་གསུངས་དོན། ཕེབས་དགོས་ཡ་འདི་ད་ང་ཚོས་དུས་རྒྱུན་ཉི་མ་རྟག་པར་ཁོང་ཚོ་ལ་ཅིག་འདི་ལ་རོགས་པ་གནང་རོགས་གནང་། ཕར་ཕྱོགས་འདི་ལ་རོགས་པ་གནང་རོགས་གནང་མང་པོ་ཞུ་གི་ཡོད་རེད་པ་ལ། གྲོས་ཚོགས་ནང་ལས་ཀ་མང་པོ་ཞིག་བྱེད་དགོས་དུས་ད་ཁོང་ཚོ་རོགས་པ་མེད་ན་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། འདི་བྱེད་དུས་ཨ་ནི་ད་ཁོང་ཚོ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་གཅིག་གཟིགས། བཙན་བྱོལ་སྤྱི་ཚོགས་འདི་གཅིག་གཟིགས། ཁོ་རང་ཚོ་ད་ལྟ་བར་དུ་ཕྱག་རོགས་གནང་བ་འདི་ག་པར་འགྲོ་གི་འདུག་གས། ཨ་ནི་མ་འོངས་པ་ལ་ཕྱག་རོགས་གནང་བ་ཡིན་ན་ག་པར་འགྲོ་གི་འདུག་གས་འདི་གཅིག་གཟིགས་ཐུབ་ན་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་སོང་། ད་ང་ཚོའི་ནམ་རྒྱུན་རྟག་པར་ང་ཚོ་བཙན་བྱོལ་སྒྲིག་འཛུགས་རྡ་རམ་ས་ལ་ལ་ཡོད་རེད་ཟེར་ཉི་མ་རྟག་པར་ཞུ་གི་ཡོད་རེད་བ། ད་ང་ཚོ་ག་ཚོད་ཞུས་པ་འདི་ལས་ཁོང་ཚོ་འདིར་ཕེབས་ནས་ཁོ་རང་ཚོ་གིས་སོ་སོའི་སྤྱན་གྱིས་གཟིགས་པ་ཡིན་ན། ད་འདི་ཡག་ཤོས་འདི་ཆགས་ཀྱི་རེད་བ་ལ། ད་ལྟའི་ཆར་ཡུ་རོབ་གྲོས་ཚོགས་སུ་གསེར་རྟ་བླ་རུང་སྒར་གྱི་ཐད་དུ་གྲོས་ཆོད་ཟིག་བཞག་ཐུབ་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་སྐོར་གོ་བསྡུར་བྱུང་བ། རང་ལུས་མེར་སྲེག་གི་སྐོར་གློག་བརྙན་ཟིག་གཟིགས་འབུལ་བཅས་གནང་ཐུབ་ཡོད་ཅིང་། ཡུ་རོབ་གྲོས་ཚོགས་སུ་ཆབ་སྲིད་ཚོགས་པ་ཁག་བརྒྱད་ཡོད་པ་ལས། གཞི་རྩའི་བོད་དོན་རྒྱབ་སྐྱོར་བ་ཡོང་མཁན་གྱི་ཚོགས་པ་ཁག་དྲུག་དང་། ད་ལན་བཞུགས་སྒར་དུ་ཕེབས་མཁན་ཁྲོད་དུ་ཆབ་སྲིད་ཚོགས་པ་ཁག་བཞི་གི་ཕྱག་རོགས་ལས་བྱེད་པ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་ནང་ས་ག་ཟླ་བའི་དུས་ཚོད་དང་བསྟུན་ནས་ཚེ་ཐར་དང་སྦྱིན་པའི་གི་བྱེད་སྒོ་མང་པོ་ཞིག་སྤེལ་ཡོད་པའི་གནས་ཚུལ་བྱུང་འདུག། དེ་ཡང་ལྷ་སྲས་བསོད་ནམས་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་ནས་གནས་ཚུལ་སྤེལ་བའི་ནང་དུ། བོད་ཀྱི་མཚོ་སྔོན་གྱི་རྨ་ལྷོ་ཁུལ་གྱི་རེབ་གོང་རྩེ་ཁོག་མགར་རྩེ་ཡུལ་ནང་དུ་འབྲོག་པ་རྣམས་ཀྱིས་མཉམ་རུབ་ཀྱི་ཐོག་ནས། བོད་མི་རྣམས་ཀྱི་ལག་ནས་ཚེ་སྲོག་ལ་ཉེན་ཁ་ཡོད་པའི་སྒོ་ཟོག་རྣམས་ཉོས་ནས། ཚེས་15བར་དུ་རྩྭ་ས་བརླག་པ་དང་། དེ་བཞིན་ཚེ་ཐར་བཏང་བའི་སྒོ་ཕྱུགས་སེམས་ཅན་རྣམས་སྒོ་ཕྱུགས་ཁོ་ནར་བརྟེན་པའི་ཉམ་ཆུང་གི་མི་ཚང་རྣམས་ལ་སྦྱིན་པ་བཏང་བ་སོགས་ཀྱི་དགེ་བའི་གི་ལས་དོན་སྤེལ་བ་གནས་ཚུལ་བྱུང་འདུག། དེ་བཞིན་དུ་རྩེ་ཁོག་གི་ས་ཁུལ་ནང་དུ་ཉམ་ཆུང་མི་ཚང་གི་སྒོ་ཕྱུགས་རྒྱ་མིའི་སྒོར་མོ་15000ཙམ་གྱི་རིན་པ་ཉོས་ནས་དགེ་སྒྲུབ་ཀྱི་ལས་དོན་སྤེལ་བའི་གནས་ཚུལ་ཡང་ངོ་སྤྲོད་གནང་འདུག། རྒྱ་གར་གྱི་བྱང་ཕྱོགས་སྒང་ཏོག་ཁུལ་དུ་ས་གནས་བོད་མིའི་གི་སྐྱིད་སྡུག་ཚོགས་པ་ཁག་དང་དགོན་སྡེ་ཁག་གིས་ཉིན་དྲུག་གི་རིང་དུ་བཀའ་འགྱུར་དག་འདོན་དང་སྒྲོལ་མ་གསོག་སྒྲུབ་གནང་ཡོད་པའི་སྐོར་ལ། ང་ཚོའི་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། དེ་ཡང་སྒང་ཏོག་བོད་མིའི་འབུར་ཏོ་གངས་ལྗོངས་སྐྱིད་སྡུག་གི་གོ་སྒྲིག་ཐོག་ཟླ་བ་འདིའི་ཕྱི་ཚེས་20ནས་25བར་ཉིན་གྲངས་དྲུག་རིང་སྒང་ཏོག་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་སྒང་ཏོག་ནང་གི་རིས་མེད་དགོན་སྡེ་ཁག་གི་དགེ་འདུན་པའི་རྣམ་པའི་དབུ་བཞུགས་ཐོག་སྐྱིད་སྡུག་ཁག་གི་གཉེར་པ་དང་ཚོགས་མི། དེ་བཞིན་ས་གནས་བོད་རིགས་བཅས་ལྷན་འཛོམས་ཐོག་རྒྱལ་བའི་བཀའ་འགྱུར་དག་འདོན་དང་སྒྲོལ་མ་འབུམ་ཐེར་གསོག་སྒྲུབ་གནང་བཞིན་ཡོད་པ་དང་། སྒང་ཏོག་བོད་མིའི་འབུར་ཏོ་གངས་ལྗོངས་སྐྱིད་སྡུག་ནས་འདི་ག་ས་གནས་སུ་རྒྱལ་བའི་བཀའ་འགྱུར་དག་འདོན་དང་སྒྲོལ་མ་འབུམ་ཐེར་གསོག་སྒྲུབ་ཀྱི་ཆོས་ཕྱོགས་ཀྱི་ལས་འགུལ་གནང་ནས་ད་བར་ལོ་ངོ་24ལྷག་ཕྱིན་ཡོད་པ་དང་། ལས་འགུལ་དེ་བཞིན་བོད་དོན་བདེན་མཐའ་མ་གསལ་བར་དུ་འདི་ག་ས་གནས་སུ་འབུར་ཏོ་སྐྱིད་སྡུག་གི་ཚོགས་མི་ཡོངས་ནས་མཉམ་རུབ་ཐོག་ནས་མུ་མཐུད་གོ་སྒྲིག་གནང་འཆར་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཁུལ་དུ་སོ་ནམ་ཞིང་ལས་ཀྱི་དགོས་མཁོ་དང་འབྲེལ་བ་ཡོད་པའི་ཟབ་སྦྱོང་ཞིག་ཚོགས་ཡོད་པའི་སྐོར་ལ། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་ངོ་སྤྲོད་གནང་བའི་གནས་ཚུལ་འདི་དོ་སྣང་གནང་རོགས་གནང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཆགས་པའི་ནང་སྲིད་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ལྟེ་གནས་ཁང་གི་ནང་དུ་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས། དེ་བཞིན་བྱང་ཤར་བཅས་བོད་མིའི་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ་དང་དོ་དབྱིངས་ཅན་གྱི་ཞིང་པ་བཅས། ཁྱོན་བོད་མི་མི་གྲངས་30་གྲངས་སྐོར་ཞིག་ལ་རྒྱུན་ལྡན་བོད་མི་སོ་ནམ་པ་ཚོའི་དོ་དབྱིངས་དང་དགོས་མཁོ་ལ་གཞིགས་པའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ། སྐྱེད་ཚལ་དང་ཤིང་འབྲས། དེ་བཞིན་མེ་ཏོག་བཅས་འདེབས་ལས་བྱ་ཕྱོགས་སོགས་ཀྱི་ཐད་ཟབ་སྦྱོང་ཞིག་ཟླ་བ་འདིའི་ཕྱི་ཚེས་22ནས་25བར་ཉིན་བཞིའི་རིང་འཚོགས་བཞིན་པ་དེ་མཇུག་སྒྲིལ་གནང་སོང་ལ། དེའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་སོ་ནམ་དང་འབྲེལ་བའི་ལས་འཆར་འགན་འཛིན་དོན་གྲུབ་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། དངོས་ཡོད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་གི་ཆེད་དུ་ལ་ཡང་ང་ཚོ་ཟབ་སྦྱོང་འདི་ཡིན། ད་འདིའི་ནང་ལ་ཟབ་སྦྱོང་འདི་གི་ནང་ལ་ཡང་དབྱེ་བ་མ་སོང་ནས་གསུམ་ཞིག་ཆགས་བསྡད་ཡོད། དང་པོ་དེ་བརྗོད་གཞི་འདི་ང་ཚོ་ད་མང་པོ་ཅིག་བོད་མི་མང་པོ་ཅིག་ཡིན་ནའི་རེད། ད་མི་ཚང་མས་ཀྱི་སྐྱེད་ཚལ་གྱི་རིགས་དེ་མང་པོ་ཅིག་བེད་སྤྱོད་བཏང་བསྡད་ཡོད་རེད། ད་སྐྱེད་ཚལ་འདི་གི་ནང་ལ་ཡང་མང་པོ་ཆགས་དུས་ཙམ་པ་གཅིག་ཚལ་གྱི་རིགས་ཆགས་བསྡད་ཡོད་རེད། གཅིག་གི་ཤིང་འབྲས་ཀྱི་རིགས་ཆགས་བསྡད་ཡོད་རེད། གཅིག་གི་ད་མེ་ཏོག་རིགས་ཆགས་བསྡད་ཡོད་རེད། འདི་དུས་ཙམ་པ་ལ་ད་ང་ཚོས་ཀྱི་ད་ལྟ་ཤིང་འབྲས་ཀྱི་རིགས་དེ་འདྲ་བཏབ་པ་ཡིན་པ་ན་འདིའི་ཐོག་ལ་ཡང་བདག་གཅེས་ག་འདྲ་བྱེད་ཀྱི་ཡིན་པས། ཡང་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་མཁན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་སོ་ནམ་སློབ་སྟོན་པ་འཇམ་དབྱངས་ལགས་ཀྱིས་གསུང་ཡས་བྱས་ན་ཟབ་སྦྱོང་དེ་ཕན་ཐོགས་ཆེན་པོ་བྱུང་ཞེས་གསུངས་གནང་བྱུང་། དེ་ཤིང་ཏོག་རིགས་དེ་འདྲ་འདྲ་མིན་སྣ་ཚོགས་བཏབ་པའི་སྐབས་ལ་ཨ་ནི་དཀའ་ངལ་ཆེ་ཤོས་གཅིག་ཞིང་པ་ཚོ་ལ་ད་ང་ཚོ་ནད་ན་ཚ་དང་འབུ་གི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་དུས་སྐབས་ལ་འདི་སེལ་ཐབས་ཆེད་དུ་ལ་ད་རེས་དེ་ལ་ཨ་ནི་གཅིག་གི་ཐབས་ལམ་ཡང་དམིགས་བསལ་གསར་བ་དེ་འདྲ་མང་པོ་ཅིག་འདུག་ལམ་སྟོན་གནང་སོང་ཞུ་ཡས་གཅིག་ཡིན། དེ་བཞིན་དུ་མོན་པར་ཕན་བདེ་གླིང་གི་ཞིང་པ་ཕུར་བུ་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། འདི་ཟབ་སྦྱོང་ནང་སྲིད་གོ་སྒྲིག་ཞུ་བ་ཡག་པོ་དེ་རེད་འདུག་ཨ་ནི་མི་མང་ལ་ཡང་ངས་བསམ་ཕན་གྱི་ཡོད་ན་མེད་ན་དེ་ཏིག་ཞེ་དྲག་ཧ་གོ་མི་འདུག་གང་ལྟར་གཙོ་བོ་ལ་ཡང་མི་མང་ལ་ཡང་རྒྱབ་རྟེན་བྱས་མཐུན་འགྱུར་རོགས་རམ་ཞིག་དགོས་ཀྱི་རེད་བ་ལ་གང་ལྟར། ད་དུང་ཁོང་གིས་མུ་མཐུད་གསུང་ཡས་ལ་གཞི་རྩའི་མོན་པར་ཕན་བདེ་གླིང་གཞིས་ཁོངས་ཀྱི་མི་མང་བརྒྱ་ཆ་98ཙམ་ཞིག་ཞིང་པ་ཡིན་ཀྱང་དེ་སྔ་མོན་པར་ཕན་བདེ་གླིང་གི་ཞིང་པ་རྣམས་ལ་སྟོན་ཉེས་བྱུང་བ་སོགས་ཀྱི་དཀའ་ངལ་ལ་གཞུང་ནས་གཟིགས་རྟོག་གནང་མེད་པའི་འགྲེལ་བརྗོད་ཀྱང་གནང་གི་འདུག། ཟླ་ཉིན་ཆ་བཞག་ན་ཞོག་ཁོག་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་རེད། དེ་ཚོ་ནང་སྲིད་ལ་ཡ་ཅིག་ཞུ་དུས་ཙང་ད་ལྟ་བར་དུ་ལ་ཡ་ག་ཡེ་ཁུ་ཅིག་མཐུན་འགྱུར་རོགས་རམ་ཅིག་ག་ཡེ་བྱུང་མ་སོང་གང་ལྟར། དེ་མིན་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་མཁན་སྦེལ་ཀོབ་བདེ་སྐྱིད་སླར་གསོའི་བུད་མེད་ཉི་མ་སྲི་གཅོད་ལགས་ཀྱིས་ཁོང་ནས་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་འགྲེལ་བརྗོད་གནང་ཡས་ལ། ཟབ་སྦྱོང་དེ་དཔེ་ཡག་པོ་འདུག་ཨ་ནི་དེ་ཀེམ་རེ་རེ་ལ་ཟབ་སྦྱོང་དེ་འདྲ་སྟེར་བར་བྱས་ན་ཨ་ནི་ཡག་པོ་ཡོང་ས་རེད། ཕན་ཐོགས་ཆེན་པོ་ཡོང་ས་རེད། གོང་ཞུས་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་བུད་མེད་ཚོར་ཟླ་བ་འདིའི་ཕྱི་ཚེས་26དང་27ཉིན་གཉིས་རིང་གོང་གསལ་ཟབ་སྦྱོང་གི་བརྗོད་གཞི་དང་འབྲེལ་བའི་ས་གནས་ཁག་ཏུ་ལྟ་སྐོར་ལ་བསྐྱོད་རྒྱུའི་ལས་རིམ་ཞིག་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་ཡོད་པའི་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་བསྟི་གནས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ས་གནས་འདྲ་མིན་ནས་ལོ་ན་ཆུང་བ་60་ཙམ་ཞིག་བཞུགས་སྒར་དུ་འབྱོར་ནས་རྣམ་རྒྱལ་གྲྭ་ཚང་ནང་དུ་སློབ་གཉེར་གནང་རྒྱུ་ཡིན་པ་དང་། ཁོང་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པའི་སྐོར་ལ་ང་ཚོའི་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་གཟིགས་གནང་རོགས་གནང་། སྤྱི་ཟླ་5་པའི་ཚེས་པ་19་གི་ཉི་མ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ས་ཁོངས་ནས་གཞོན་སྐྱེས་སློབ་ཕྲུག་60་རེ་གྲངས་ཅིག་འདི་ག་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་ཡོད་པ་དང་། ཁོང་རྣམ་པ་གིས་བཞུགས་སྒར་རྡ་རམ་ས་ལ་གི་འདི་ག་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་གི་ནང་དུ་ནང་པའི་ཆོས་དང་རིག་གཞུང་དང་དེ་བཞིན་དུ་དེང་དུས་ཀྱི་ཤེས་ཡོན་ལ་སོགས་པ་གི་སྐོར་རེ་སློབ་སྦྱོང་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་གི་ནང་ནང་པའི་རྫོང་ཁག་གཉིས་ཡོད་པ་ལས། ཏི་རང་རྫོང་ཁོངས་ཀྱི་གྲོང་གསེབ་ཁག་14་ཙམ་ནས་འདེམས་སྒྲུག་གནང་བ། མོན་པའི་ཕྲུ་གུ་ལོ་ཆུང་ལོ་10་ཐམ་པ་ཡས་མས་ཀྱི་མི་གྲངས་64། བོད་ཀྱི་ཆོས་དང་རིག་གཞུང་དང་ནང་པའི་ལྟ་གྲུབ་ཀྱི་སྐོར། ཆོ་ག་ཕྱག་ལེན་བཅས་ལ་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་རུ་སློབ་གཉེར་དང་ཉམས་ལེན། ནང་པའི་དགེ་ཚུལ་སློང་གི་སྡོམ་པ་བཞེས་པ་བཅས་ཀྱི་ཆེད། སྤྱི་ཟླ་5་པའི་ཚེས་པ་19་ཉི་མ་ཁོང་རྣམ་པ་ལྡི་ལི་བརྒྱུད་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་ཅིང་། ཐོག་མར་ཁོང་ཚོ་བཞུགས་སྒར་གྱི་རླངས་འཁོར་འབབ་ཚུགས་དུ་འབྱོར་སྐབས། རྣམ་རྒྱལ་གྲྭ་ཚང་གི་ལས་སྣེ་དང་མོན་པ་བླ་མ་ཐུབ་བསྟན་སྤྲུལ་སྐུ་སོགས་ནས་ཁ་བཏགས་བསྒྲོན་ཏེ། ཕྲུ་གུ་ཚོར་དགའ་བསུ་འཚམས་འདྲི་གནང་ནས་རུ་སྒྲིག་གིས་རྣམ་རྒྱལ་གྲྭ་ཚང་གི་བར་ཕེབས་པར། ཕྲུ་གུ་ཆུང་ཆུང་དེ་ཙམ་མང་པོས་སྒྲིག་ཆས་གྱོན་ཏེ་རུ་སྒྲིག་གིས་སོང་བར། གཡས་གཡོན་གྱི་ཕྱི་ནང་མི་རིགས་ཚོས་སྤྲོ་སྣང་དང་ཡ་མཚན་ཆེན་པོའི་སྒོ་ནས་གཟིགས་ཡོད་ཅིང་། སྤྱི་ཚེས་20་ཉི་མ་གི་ཞོགས་པར་ཁོང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས། བཞུགས་སྒར་ཕོ་བྲང་དུ་མཇལ་ཁ་གནང་སྟེ་ཨ་ར་པ་ཙའི་ལྗགས་ལུང་སོགས་སྩལ་བ་དང་འབྲེལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་ཕེབས་དོན། ཆོ་ག་ཅིག་དུས་འཁོར་གཙོ་བོར་གྱུར་པའི་ཅིག་བློ་འཛིན་བྱས་མང་པོ་འབྱོར་བ། དེའི་རིང་ངས་ཕ་གི་གལ་ཆེ་གལ་ཆུང་ལྟ་གི་ལྟ་གི་བྱེད་ཀྱི་ཡིན་ན། ཤེས་སོང་ང་། ད་གཙོ་བོ་དཔེར་ན་གྲུབ་མཐའ་རྩ་བའི་བཟོ་འདྲ། ཨེ་ནི་ཅིག་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དེ་འདྲ་འདྲའི་ཅིག་ཟིན་ཡག་ཚུལ་འདྲ་ཤུགས་ཆེ་ཙམ་བྱས། ཨེ་ནི་དེ་ནི་མ་གཞུང་འདིའི་དེ་ཐོག་ནས་མ་འགྲེལ་བཤད་རྒྱག་ཚུལ་ཐད་དེ་ཁོ་རིམ་པས་རིམ་པས་འགྲེལ་བཤད་བྱེད་ཡོང་གི་རེད་བ། དེའི་དེ་ཤུགས་ཆེ་ཙམ་བྱས། ཨེ་ཡང་ཕ་གི་དེའི་དེ་གི་ཡོད་པའི་ཐོག་ལ་ཡ་ཨེ་ནི་ཅིག་རྒྱུད་སྡེ་ང་ཚོ་བདག་བསྐྱེད་འདོན་ཚུལ་ཐད་དེ་ཨེ་ཡང་ཁོ་ཕ་གི་ཟིན་ཐུབ་པ་བྱུང་ནས་ད་ཡག་པོ་རེད་བ། གཞན་ང་འདིར་དྲན་གོ་ད། དཔེར་ན་དབུ་ཞུགས་དེ་ང་ནམ་རྒྱུན་དུས་འཁོར་དང་དེ་ཚོ་མང་པོ་ཞིག་ད་ང་དེ་དབུ་ཞུགས་འདི་ག་རེད། དབུ་ཞུགས་ཁོ་ར་ངས་དཔེ་ཆ་ཀློག་འགྲོ་གོ་རེད་མ་གཏོགས་དེ་མཁན་པོ་ཡི་དཔེ་ཆ་ཀློག་འགྲོ་གོ་རེད་མ་གཏོགས་དེ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཆོ་ག་དེ་ཚོ་གྲས་དེ་ཨེ་ནི་ག་འདྲ་བསྙེན་པ་གཏོང་དགོས་རེད་མ་གཏོགས་བསྙེན་པ་ཕྱིན་པ་ཡིན་ན་བདག་འཇུག་ཞིག་ད་ཁོ་ར་དཔེ་ཚོགས་ནས་མ་བཏང་བྱས་ན་མ་འགྲིག་ག་གེ་ཡོད་མ་རེད། དེ་གལ་ཆེ་དེ་གང་ལྟར་སངས་རྒྱས་པའི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་སློབ་སྦྱོང་བྱས་ནས་ཤེས་ཐུབ་པ་ཅིག་ཤེས་སོང་ང་། དེ་ནས་ཕྲུ་གུ་ཚོ་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡོང་སྟེ། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ལས་སྣེ་སོགས་དང་ལྷན་ནས་སྐུ་པར་བསྒྲོན་ཡོད་ལ། སྐབས་དེར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་གྱིས་ཕྲུ་གུ་ཚོ་གི་སློབ་དེབ་དང་སྦྱང་གཞི་གི་སྐོར་ངོ་སྤྲོད་གནང་དོན། ང་ཚོའི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གྲྭ་འདིའི་ནང་ལོགས་ལ་འཛིན་གྲྭ་6་པ་ནས་བྱས་པ་ཅིག་འཛིན་གྲྭ་16་བར་དུ་འཛིན་གྲྭ་10འི་སློབ་དེབ་ཕྱོགས་སྒྲིག་ཞུས་ཡོད་རེད། དེའི་ནང་ལོགས་ནས་ད་སྐད་ཡིག་འདི་བོད་གཞུང་ཤེས་རིག་ལས་ཁུངས་ཀྱིས་ཕྱོགས་སྒྲིག་དང་གཏན་འབེབས་ཞུས་པའི་སློབ་དེབ་རྨང་གཞིར་བཞག་པའི་ཐོག་ནས་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་ཡང་ཁོ་རང་གི་དམིགས་བསལ་གྱི་ཉེར་མཁོ་ཡོད་པ་དེ་རྒྱ་ཕྱོགས་སྒྲིག་ཚུར་ཁུ་བསྡུ་ན་ག་རེ་ཟེར་དགོས་རེད། ཚུར་ཁ་སྣོན་བརྒྱབ། ཕ་གི་ནང་ལ་ཡང་ཉེ་བ་མེ་འཁོར་བ་ང་ཚོ་ལ་དེ་ཙམ་ཧ་ཙམ་ཡོད་པ་དེ་གྱིས་ཕར་བཏོན་བྱས་གང་ལྟར་མདོར་བསྡུས་པ་ཡིན་ན་སྐད་ཡིག་དང་། དེ་ནང་བཞིན་སྙན་ངག་མངོན་བརྗོད་རྒྱལ་རབས་ཆོས་འབྱུང་ལ་སོགས་པ་དེ་གྱད་ཆ་ཚང་ཅིག་སློབ་ཁྲིད་བྱས་དང་སློབ་དེབ་གཏན་འབེབས་ཞུས་ཡོད་རེད། ད་དེའི་སྒང་ལ་ཡང་ང་ཚོ་དུས་རབས་21་པའི་སྐབས་ལ་སླེབས་ཡོད་པ་ཡིན་ཙང་ཁོ་སྤྱི་ཚོགས་སྤྱི་ཡོངས་ཀྱི་མཉམ་དུ་དཔུང་པ་དར་བྱས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཨིན་ཇིའི་སྐད་ཡིག་བསླབ་ཡས་གཅིག་བཟོས་ཡོད་རེད། དེའི་སྒང་ལ་ད་དེང་དུས་ཀྱི་ཡང་གལ་ཆེ་གཅིག་དེ་ཚན་རིག་ཡིན་པ་ཡིན་ཙང་ཚན་རིག་དང་དེའི་ཞབས་འདེགས་ཟེར་ན་མི་འདུག་རོགས་པའི་ཚུལ་ལ་ཡང་ཨང་རྩིས་བྱས་བྱས་སློབ་ཚན་ཁག་བཞི་སོགས་ཀྱི་བསླབ་ཡག་གི་ཕྱོགས་སྒྲིག་ཞུས་ཡོད་རེད། ད་སློབ་དེབ་ཁག་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། རྣམ་རྒྱལ་གྲྭ་ཚང་ནི་ལོ་རྒྱུས་ཀྱི་སྟེང་སྔགས་ཕྱོགས་ཀྱི་གྲྭ་ཚང་ཟིག་ཡིན་ན་ཡང་། སྤྱི་ལོ་1770་ལོ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྣམ་གྲྭ་ལ་མཚན་ཉིད་སློབ་གཉེར་གྱི་སྲོལ་བཟང་བཏོད་པ་བཞིན། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་དུ་འཛིན་གྲྭ་6་པ་ནས་16་གི་བར་སློབ་དེབ་ཡོད་པ་ལས། སྐད་ཡིག་དང་སྙན་ངག་མངོན་བརྗོད། རྒྱལ་རབས་ཆོས་འབྱུང་དང་དབྱིན་ཇིའི་སྐད་ཡིག་ཨང་རྩིས་དང་ཚན་རིག་བཅས་སློབ་དེབ་བཟོས་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། གཞན་ཡང་མོན་པ་བླ་མ་ཐུབ་བསྟན་སྤྲུལ་སྐུས་ཕྲུ་གུ་ཚོ་གི་གནས་སྟངས་ཀྱི་སྐོར་ངོ་སྤྲོད་གནང་དོན། གསལ་པོ་བྱས་ནས་ཕ་མ་ཚོ་ལ་ཕར་འགྲེལ་བཤད་བྱས་ནས་ཨ་ནི་ད་འདུག་སེ་སློབ་གཉེར་ཁང་ཡོད་པ་ཡིན་དུས་སྒང་ལ་ཡ་ཁྱེད་རང་ཚོ་ཕྲུ་གུ་ཨ་ནི་འདུག་སེ་བཅུག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་བྱས་ངས་མར་འགྲེལ་བཤད་ཙམ་མ་གཏོགས་ཨ་ནི་ཞེ་པོ་ཅིག་ཨ་ནི་ཁྱེད་རང་ཚོ་ཕྲུ་གུ་ཚོ་གྲྭ་པ་རང་བྱེད་དགོས་རེད་ཟེར་ངས་དེ་བྱས་བྱས་དེ་ཞུས་མེད། མཐའ་མ་འདྲ་པོ་མདུན་སྐྱོད་བྱེད་སྐབས་ལ་ཡ་ཨ་ནི་ད། དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡ་ཅིག་གྲྭ་པ་བྱས་ན་ ཨ་ནི་ཁྱེད་རང་ཡག་པོ་མ་བྱས་ན་གྲྭ་པ་བཅུག་གི་ཡིན་ད་ཟེར་ཡ་ཞིག་དེ་འདྲའི་སྐད་ཆ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚང་མས་མཁྱེན་དགོས། ད་ལྟའི་འདི་ལ་ཡ་ང་ཚོ་གྲྭ་པ་རང་བྱེད་ཀྱི་ཡིན། ད་ལྟ་འདི་ཐོག་མར་ཨ་ནི་ག་རེ་ཞུ་དགོས་རེད། ཐོ་རྒྱག་མཁན་ཕལ་ཆེར་130 40་ཞིག་འདུག་དེའི་ནང་ནས་ཡ་དམ་ཕྲུག་བྱས་ནས་ཨ་ནི་ལོ་ཚད་དང་གང་གི་ཐོག་ནས་མི་གྲྭ་ཚང་ནས་མར་གཏན་འབེབས་གནང་ནས་ལོ་8་ནས་ཨ་ནི་15 16 ཨ་ནི་20 དེ་འདྲས་བྱུང་བ་ཡིན་ན་འགྲིག་གི་རེད་ཟེར་བྱས་འདུག་སེ་བཀའ་ཕེབས་པ་ཡིན་ཙང་། ད་ལྟའི་འདི་ལ་སྤུ་གུ་ཁྲིད་ཡོང་ཡ་དེ་ལ་ཡ་སྤུ་གུ་64་ཡོད། སྤུ་གུ་64་དེ་ཚོ་ཡ་ལོ་8་ནས་14་བར་དུ་བྱས། དེ་ཨ་ནི་དེ་ནང་ལ་ཡ་གྲྭ་ཚང་རང་གི་ཅིག་མཐུན་སྦྱོར་དང་གང་ག་འདུག་སེ་གནང་གི་ཡོད་པ་ཡིན་དུས་སྒང་ལ་ཨ་ནི་སྤུ་གུ་རིག་པ་གསལ་པོ་དང་ཅིག་གང་ཡོང་ཡོང་ཅིག་མེད་ན་འགྲིག་གི་མ་རེད་བསམ་ནས་ད་ལྟ་འདི་ལ་ཡ་སྤུ་གུ་ཁྲིད་ཡོང་ཡ་དེ་དེ་འདྲས་ཡིན། རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་དེ་ནི་ད་ཆ་གསར་དུ་བརྒྱབ་པ་ཟིག་དང་། རིང་མིན་གོང་ས་སྐྱབས་མགོན་ཆེན་པོས་དབུ་འབྱེད་གནང་རྒྱུ་བཅས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཡིན། གསན་གཟིགས་གནང་མཁན་རྣམས་ལ་ང་ཚོའི་གི་ལས་རིམ་ཐོག་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོའི་གླུ་གཞས་ཀྱི་ལེ་ཚན་འདིའི་ནང་བོད་ཀྱི་ཟློས་གར་ཚོགས་པས་བཏང་གནང་བའི་སྟོད་དིང་རིའི་གི་གླུ་གཞས་ཕུ་ཡི་གནས་ཆེན་རོང་ཕུ་དེ་གསན་གཟིགས་གནང་ནས་ང་ཚོའི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།